མི་མང་གི་འགོ་ཁྲིད་མཁན་ལ་འགོ་ཁྲིད་ཟེར་བ་རེད། དག་ཆ་འགྲིག་པ་དེ་འདི་རེད་དམ་འདི། བྲིས་པའི་སྐབས་དག་ཆ་ནོར་འཁྲུལ་ཐེབས་ས་ཡི་ཚིག་ཞིག་རེད། གཟུགས་པོའི་ཆ་ཤས་ཀྱི་མགོ་ནི་མ་འོག་ག་ན་རོ་མགོ་རེད། སྔོན་འཇུག་མ་ཡོད་པའི་འགོ་ཁྲིད་བྲིས་ན་མི་མང་གི་མགོ་བཟུང་སྟེ་ཁྲིད་མཁན་དེ་ལ་གོ་སྲིད་པ་རེད། བྱས་ཙང་སྔོན་འཇུག་འ་ཡོད་པའི་འགོ་ཁྲིད་བྲིས་དགོས་རེད། རྒྱུ་མཚན་ནི་ཚད་ལྡན་གྱི་ཚིག་མཛོད་བོད་རྒྱ་ཚིག་མཛོད་ཆེན་མོའི་ནང་སྔོན་འཇུག་འ་ཡོད་པའི་འགོ་ཁྲིད་འཁོད་འདུག་ལ། སྨོན་ལམ་ཚིག་མཛོད་ཆེན་མོའི་ནང་ལ་ཡང་དག་ཆ་འདི་ག་རང་འཁོད་འདུག་དངོས་སུ་ལག་ལེན་གྱི་སྐབས་དག་ཆ་འདི་ཉིད་དྲ་རྒྱ་ཡི་ཐོག་བེད་སྤྱོད་མང་ཉུང་ཇི་ཙམ་བཏང་ཡོད་པ་ཤེས་འདོད་བྱུང་། ཕྱི་ལོ་2020ཟླ་བ་12པའི་ཚེས་19ཉིན་རྩད་གཅོད་རོབ་ཙམ་བྱས་པའི་གྲུབ་འབྲས་འདི་ཡིན། གུ་གལ་ནང་འཚོལ་བཤེར་བྱས་པའི་འབྲས་བུ་ལ། ཁྱོན་ཡོངས་ནས་བརྩིས་ན་འ་འོག་ག་ན་རོ་འགོ་འགོ་ཁྲིད་བྲིས་པ་མང་བ་འདུག་ཡིན་ན་ཡང་དྲ་རྒྱ་བརྒྱད་ནང་ནས་གཉིས་ཀྱི་ནང་མ་འོག་ག་ན་རོ་མགོ་འགོ་ཁྲིད་བྲིས་པ་མང་བ་འདུག་གུ་གལ་དང་བསྡུར་ན་ཡོངས་འཛིན་གྱིས་མ་འོག་ག་ན་རོ་མགོ་འགོ་ཁྲིད་བྲིས་པ་ཅུང་མང་བ་འདུག་དྲ་རྒྱའི་ཐོག་དག་ཆ་ཅི་ཞིག་བེད་སྤྱོད་བྱས་རུང་མེད་རུང་ཚིག་གི་དག་ཆ་འགྲིག་མི་འགྲིག་ལྟ་ས་དེ་ནི་ཚད་ལྡན་གྱི་ཚིག་མཛོད་ཡིན། བྱས་ཙང་ད་ལྟའི་སྐབས་མི་མང་གི་འགོ་ཁྲིད་ཀྱི་དག་ཆ་འགྲིག་པ་དེ་འ་འོག་ག་ན་རོ་འགོ་འགོ་ཁྲིད་བྲིས་དགོས་པ་རེད། ཁྱེད་ལ་ཅུང་ཟད་ཕན་ན་ང་ཡི་བསམ་དོན་འགྲུབ་བོ།